དེ་ནི་གངས་ལྗོངས་ནང་ལ་ད་ལྟ་ཏོག་ཙམ་ཡོད་པ་དེ་རེད། ཨ་ནི་གངས་ལྗོངས་སྐོར་ལ་ནི་དགོངས་ཚུལ་ད་ལྟ་གྲོས་ཚོགས་ཐག་གཅོད་གནང་གི་རེད་བ། དེ་ཡིན་དུས་ཚང་མ་ལ་ཡང་འདི་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་ཚང་མ་ལ་གང་ལྟར་ལམ་ཁྲོམ་རྒྱག་མཁན་ཅིག་གིས་དཀའ་ངལ་ཞུས་པ་ཡིན་ན་ད་ལམ་ཁྲོམ་རྒྱག་མཁན་དེ་གལ་ཆེ་ཤོས་རེད་གསུང་གི་རེད། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་དེ་ཡིན་པ་རེད་ད། དེ་ནང་བཞིན་གྱི་རྟ་དྲེལ་ཚོ་ཐུག་དུས་ཙམ་པ་ལ་རྟ་དྲེལ་ཚོང་པ་ཚོ་གལ་ཆེན་པོ་རེད་ཤག་གསུང་གི་རེད། ད་ཚང་མ་ལོག་ལ་གཡར་དགོས་རེད། ད་གཡར་ཡ་ནི་མ་རྩ་འདི་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟ་ཤེས་ཡོན་སློབ་གསོ་ཤེས་ཡོན་གྱི་འདི་སྒང་ལ་བུན་གཏོང་ལས་གཞི་འདི་སྒང་ལ་བཏང་དགོས་རེད་ཞེས་གསུང་གི་འདུག་ད་ད་ག་དེ་གཡར་ཡ་ཚང་མ་ལ་མ་རྩ་འདི་མ་གཏོགས་ཡོད་མ་རེད། ད་འདི་ག་འདྲས་བྱས་ནས་བགོ་བཤའ་རྒྱག་དགོས་རེད། བྱས་ཙང་ངས་ད་གིན་ཅིག་ཞུས་པ་ཡིན། འདིའི་ནང་ལོགས་ནས་བརྒྱ་ཆ་འདྲ་པོ་ཅིག་བགོ་བཤའ་རྒྱག་ནས་སློབ་ཕྲུག་ཚོ་ལ་ག་ཚོད་ཅིག་གཡར་དགོས་ས་རེད། ཚོང་པ་ད་ལམ་ཚོང་རྒྱག་མཁན་ཚོ་ལ་ག་ཚོད་ཅིག་གཡར་དགོས་ས་རེད། སུད་ཚོང་བ་ལ་ག་ཚོད་གཡར་དགོས་ས་རེད། རྟ་དྲེལ་ཚོ་ལ་ག་ཚོད་གཡར་དགོས་ས་རེད། མོ་ཊ་ཉོ་གི་ཡིན་ཟེར་མཁན་ཚོ་ལ་ག་ཚོད་གཡར་དགོས་ས་རེད། ད་ད་དུང་བུ་ལོན་གཡར་ཡ་ཡོད་རེད་ཟེར་ཚང་མ་ང་ལས་དགོས་ཡོད་ཟེར་མཁན་མང་ཡོང་སྲིད་པ་རེད་བ། འདི་གས་འདི་ཆ་བགོས་ཅིག་མ་བྱས་པ་ཡིན་ན་ཡང་ཚང་མ་ལོག་གི་འདོད་པ་ཡོད་པ་ནང་བཞིན་ཅིག་ང་ཚོ་སྟོན་ཡ་ཡོད་མ་རེད། ང་ཚོའི་འདོད་པ་བྱས་པ་ཡིན་ན་ག་ཚོད་ཐུབ་ཐུབ་ཅིག་མི་མང་གིས་དགོས་ཀྱི་འདུག་ཟེར་བ་ནང་བཞིན་ཅིག་གི་མཐུན་རྐྱེན་སྦྱར་ཐུབ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ནུས་པ་ཁོ་རང་དེ་མ་གཏོགས་མེད་པ་ཡིན་ན་དེ་ནས་སྒང་ལ་སྟོན་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡང་གཞུང་མང་བཀུར་འོས་རྣམ་པ་ཚོས་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱི་གསུངས་པ་ནང་བཞིན་ཅིག་གི་ང་ཚོ་ཐུབ་དང་མ་ཐུབ་དེ་འདྲ་བྱུང་བ་ཡིན་ན་ཁོ་གནས་སྟངས་ཀྱི་དབང་གིས་རེད། དངོས་ཡོད་གནས་སྟངས་ལ་གཞི་བཞག་ནས་ཆགས་བསྡད་ཡོད་རེད་ཟེར་ནས། དེ་གཅིག་ཞུ་ན་བསམས་སོང་། དེ་ནས་བྱས་ཙང་ང་ཚོས་ད་ལྟ་ལན་འདེབས་ནང་ལ་ད་ག་རང་ཞུས་ཡོད། ད་བུ་ལོན་ཞུ་མཁན་གྱི་གྲངས་འབོར་ག་ཚོད་ཆགས་ཀྱི་འདུག་ཟེར་ཡ་དེ་ད་དེ་ལན་དེ་ད་བཀུར་འོས་སྤྱི་འཐུས་ལ་ད་འདོད་པ་ཡོད་པ་ནང་བཞིན་གཅིག་བྱུང་ཡོད་མེད་ཟེར་དེ་ངས་ཞུ་ཚོད་ཐིག་གི་མ་རེད་དེ། ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱི་ལན་དེ་འདྲ་ཞིག་མ་གཏོགས་རྒྱབ་ཐུབ་ཀྱི་མི་འདུག་ད་ལྟའི་གནས་བབ་ལ། ག་རེ་ཟེར་ན་ལོ་གཅིག་ནང་བུ་ལོན་གཡར་མཁན་ག་ཚོད་ཡོད་མེད་དང་པོ་གཅིག་ཧ་གོ་དགོས་རེད་བ། དེ་ཧ་གོ་སོང་ན་ཨ་ནི་ག་ཚོད་ག་ཚོད་གཡར་དགོས་ཀྱི་ཡོད་མེད་དེ་ལྟ་དགོས་ཀྱི་རེད་མ་གཏོགས། ད་ལྟ་ནས་ང་ཚོ་ཐག་གཅོད་བྱས་སུད་ཊར་ཚོང་པ་འདི་ག་འབུམ་གཉིས་གཉིས་གཡར་གྱི་ཡིན་ད་ཟེར་ང་ཚོ་དུས་ལབ་པ་ཡིན་ན་གཞུང་མང་དངོས་སུ་གཡར་ག་ད་ཁྱེད་རང་ཁས་ལེན་ཚར་སོང་བ། འབུམ་གཉིས་གཉིས་གཡར་གྱི་ཡིན་ཟེར་ནས་གསུང་ཡང་གསུང་གི་འདུག་ལ་དྭགས་ལ་ཡ་ག་ཕྱིན་པའི་སྐབས་ལ་ཨ་ནི་ད་ལྟ་བར་དུ་ཁྲི་ལྔ་གཡར་ས་ཚོ་འབུམ་གཅིག་བཟོ་གི་ཡོད་ཟེར་གྱི་འདུག་ད་ལྟ་བར་དུ་འབུམ་གཅིག་གཡར་ས་ཚོ་འབུམ་གཉིས་བཟོ་གི་ཡོད་ཟེར་གྱི་འདུག་ཚང་མ་ལོག་མང་རུ་འགྲོ་གི་མ་གཏོགས་ཉུང་རུ་འགྲོ་ཡ་སྐད་ཆ་ཁོ་རང་མི་འདུག་ད་འདི་ལ་ཡང་ང་ཚོ་ནུས་པ་ཅིག་དགོས་རེད་བ། ནུས་པ་འདི་འདང་གི་མི་འདུག་བྱས་ནས་འདི་ཞུ་གི་ཡོད་རེད། དེ་ཡིན་དུས།